How many musical instruments can you find in this maze? Try to circle at least four. Change these words from singular to plural. Bench, brush, glass, box, bus, tomato, deer, sheep, tooth, goose, woman, mouse, ox, child, man, class. ཁ་སང་འདི་མུ་མཐུད་བྱེད་རོགས། ད་འདི་ཚར་སོང་། ག་ལ་རེད། How many musical instruments can you find in this maze? Maze ལབ་ན་སྤྱིར་བཏང་གི་ང་ཚོ་རྨ་ཁའི་ཞིང་ཁ་འགྲོ་ལ་maze ལབ་ར། ད་ད་ལྟ་maze ལབ་དེ་ཏིས་ཤིག་ཁ་ལོ། ཡར་མར་འགྲོ་ས་མང་པོ་ཡོད་མཁན་འགྲོ་དོ་ཁ་ཤས། དུས་ཕྱིན་ནས་ཡར་ཕར་འགྲོ་ས་ཡོད་མཁན་མར་འགྲོ་ས་ཡོད་མཁན་དེ་ཕྱོགས་ཚང་མ་འགྲོ་ས་ཡོད་མཁན་དེ་འདྲ་ལ་maze ལབ་དོ། འདི་ལས་བྱེད་ར། ད་འདི་maze ནང་ལོགས་ལ་ཁྱེད་རང་ག་རེ་འཚོལ་དགོས་རེད། རོལ་དབྱངས་བཏང་ཡས་ཀྱི་ལག་ཆ་ར། རོལ་ཆ་ག་རེ་ཤེས་ཀྱི་འདུག་མིང་ར། How many ག་ཚོད་ཁྱེད་རང་གིས་འཚོལ་ཐུབ་ཀྱི་འདུག་ད་འདི་ཐ་སྙད་ཤེས་དགོས་ར་དང་པོ། འདི་འཚོལ་ཐུབ་ཀྱི་འདུག་ལ། Try to circle at least four. ཉུང་མཐའ་ལ་ལབ་ར། At least ལབ་དེ་ཉུང་མཐའ་ལ་བཞི་ལ་སྐོར་རྟགས་རྒྱག་ཐབས་ཤེས་བྱེད་ད། ར་ད་འདི་ན་ང་ཚོ་འཚོལ་བ་ཡིན་ན། དེ་གཅིག་འདུག་དེ། Piano། ད་འདི་སྐོར་རྟགས་རྒྱག་ཤེས་ན་ན་དུས་རྒྱག་དང་། Piano ང་ཚོ་སྦྱངས་ཚར་བ། དུས་ཕྱིན་ཅིག་ཚིག་གཅིག་ཆགས་ས་piano བྱས། དེ་ནས་དེ་གཅིག་དང་། འདི་ཡིན་ས་ཡོད་བསམ། Sitar ལབ་དེ། Sitar རེད། Sitar ལབ་དེ་རྒྱ་གར་གྱི་ཅིག་རོལ་དབྱངས་ཅིག་འདུག་Sitar ལབ་དེ་འདི་ནང་ལ་འདི་ཡིན་ས་རེད་ར། དེ་ནས་ག་རེ་ལབ། Drum དེ་ཡོད་པར་གྱི་ལ་གི་ཚེ་དེ་ར་དེ་ནང་ལ། དེ་དག་དེ་drum། དེ་ནང་བཞིན་གྱི་flute། གླིང་བུ་ལ་flute། དེ་འདྲའི་འགྲོ་གི་ལ་ཚེ་ད་སྐོར་རྟགས་རྒྱག་ད། དེ་ནས་ང་ཚོ་ག་རེ་འཚོལ་ཤོག་ལབ་རེད། ག་རེ་འཚོལ་ཤོག་ན་ཅིག་བྲིས་ཤོག་ལབ་རེད། Change these words from singular to plural. ཚིག་འདི་ཚོ་ག་རེ་ནང་འགྱུར་བ་བཏང་དགོས་རེད། Singular ནས་ plural ནང་། From ལབ་དེ་ནས་བྱས། To ལབ་དེ་ལ་ལབ་དེ། Singular ནས་ཨ་ནི་plural ལ་ཨ་ནི་བསྒྱུར་ཤོག་ཚིག་འདི་ཚོ། ཚིག་འདི་ཚོ་ singular ནས་ plural to ལ་བསྒྱུར་ཤོག་ལབ་རེད་ད། དེ་ཟེར་བ་དེ་བསྒྱུར་སྟངས་ translate དེ། Bench ལབ་ན་ང་ཚོ་གི་ང་རང་སྐོར་ར་འགྲོ་དུས་ཙམ་པ་ལ་དེ་རྐུབ་བཀྱག་རིང་པོ་འགྲོ་བཞག་གི་འདུག་མི་གཉིས་གསུམ་བསྡད་ས་དེ་འདྲའི་ལ་ bench ལབ་ཀྱི་འདུག་རྒྱབ་ལ་ཉལ་ས་ཡོད་ཀྱི་རེད། མང་ཆེ་ཕྱི་ལོགས་ལ་ས་ཆ་དང་ལམ་ཁ་དེ་འདྲའི་ལ་བཞག་གི་འདུག་དེ་ལ་ bench ལབ་ཀྱི་འདུག་དེ་ལས་མང་ཚིག་ག་བྲིས་པ་ benches ལབ་ཀྱི་རེད། Brush ལབ་ན་ཨ་ནི་ང་ཚོ་གི་ག་ལབ་ད་དེ་ལ་དུག་ལོག་འཁྲུ་ས་འགྲོ་དེ། བརྡར་ས་འདྲ་དེ་འདྲ་ལ་ང་ཚོ་brush brush ལབ་ཡ། Brush ལབ་ཡ། Brush དེ་ར། དེ་ནས་ glass། དཀར་ཡོལ་དང་ཤེལ་སྒོ་རིགས་ལ། དེ་ནང་བཞིན་མིག་ཤེལ་ལབ་ཡ་གོ་ཆོག་ར། Box ལབ་ན་སྒམ་ཤོག་དེ་བྱས། Bus ནི་སྤྱི་སྤྱོད་རླངས་འཁོར་བྱས། Tomato ཧ་གོ་བྱས། Deer ལབ་ན་ཤ་བ། ཤ་བ་འདིར་ད་སེམས་ཅན་ཤ་བ་དེར་ད། Sheep ལབ་ན་འདིར་ད། ལུག Tooth ལབ་ན་སོ་གཅིག་སོ་མང་པོ་ལ་ཁ་ལས་ལས་ཀྱི་ར། Goose ལབ་ན་ངང་པ་འདྲ་བོ་ཞིག་ད། ངང་པ་འདྲ་བོ་ཅིག་རེད་བ། འདི་ལ་ཏིས་ཆེ་འགྲོ་ཅིག་རེད། Woman ལབ་ན་བུ་མོ་གཅིག་ར། བུད་མེད་ལབ་ན་འགྲིག་ས་རེད། བུ་མོ་ལབ་ན་ girl ཆགས་འགྲོ་ར། བུད་མེད་ལབ་ན་ཏིས་རྒན་པ་འགྲོ་ལ་གོ་ཆོག་ད། Mouse ལབ་ན་ནི་ཞི་མི་ག་ས་ཙི་ཙི་གཅིག་ལ་གོ་བྱས། Ox ལབ་ན་གླང་མགོ་ར། Child ལབ་ན་ཕྲུ་གུ་གཅིག Man ལབ་ན་མི་གཅིག Class ལབ་ན་འཛིན་ཁང་གཅིག་ཡང་ first class, second class ལབ་དང་ཚོ་གཅིག་བང་རིམ་འགྲོ་རིམ་པ་འགྲོ་ལ་ང་ཚོ་ཡང་ train དེ་ཚོ་ལ་བེད་སྤྱོད་བྱེད་ར།